གངས་ཅན་མཐོ་སྒང་གི་ཤར་མཐའ་སྟེ། སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཧུང་ཡོན་རྫོང་ལྷ་རྒྱ་གླིང་གྲོང་རྡལ་གྱི་མངའ་ཁོངས་སུ། རི་ཁྲོད་དུ་ཆགས་པའི་དགེ་ལུགས་པའི་དགོན་པ་ཞིག་ཡོད། དེ་ནི་མིང་དུ་གྲགས་པའི་ཁང་དམར་དགོན་རེད། ཁང་དམར་དགོན་པའི་མཚན་ཆ་ཚང་ལ་ཁང་དམར་ཨེ་ཝྃ་དགེ་ལྡན་གླིང་ཞེས་གསོལ་ཞིང་། རྗེ་ཙོང་ཁ་པའི་ཐུགས་སྲས་ཚ་ཁོ་ངག་དབང་གྲགས་པ་མཆོག་གིས་1398ལོར་ཕྱག་བཏབ་ཅིང་། ཁོང་མདོ་སྨད་དུ་ཕེབས་ཏེ་དགེ་ལུགས་པའི་དགོན་པ་108ཕྱག་འདེབས་མཛད་པའི་ཡ་གྱལ་རེད། ད་བར་ལོ་ངོ་600ལྷག་འགོར་ཡོད། ཁང་དམར་དགོན་པའི་མིང་འདོགས་ཚུལ་ནི། སྔོན་ཆད་ལྷ་ཁང་དམར་པོ་ཞིག་ཡོད་པའི་མིང་དེའི་ཐོག་ནས་བཏགས་པ་ཞིག་ངག་རྒྱུན་དུ་གྲགས། དགོན་པའི་ཁྱད་ཆོས་དང་ལྡན་པའི་འཛུགས་སྐྲུན། ཚོགས་ཆེན་འདུ་ཁང་ཆེན་མོ། ནང་ཆེན། གསོ་རིག་ཀུན་ཕན་གླིང་། མགོན་ཁང་། ཆོས་ར། གྲྭ་ཤག་འཁོར་ཁང་སོགས་ཡིན། འཇམ་དབྱངས་ལེགས་མཚོ་ནི་དགོན་པའི་ནང་གི་དགེ་འདུན་པ་ཞིག་རེད། ཁང་དམར་དགོན་ནས་ཆོས་ར་ལ་ཞུགས་ནས་ལོ་27འགོར། ཉིན་རྟག་པར་ཆོས་ཚོགས་འགྲིམ་ཞིང་། འདི་སའི་དགེ་འདུན་པ་གཞན་དག་དང་འདྲ་བར། ཐ་ན་དགོན་པའི་ནང་གི་རྩྭ་རྩི་ཤིང་ཡིན་ཡང་། ཚང་མ་ལག་མཐུན་གྱི་རི་མོ་བཞིན་ཡིད་ལ་ཝ་ལེ་གསལ། འདི་ནི་ཚོགས་ཆེན་འདུ་ཁང་ཆེན་མོ་རེད། གྲྭ་བ་ཚོས་རྒྱུན་པར་ཆོས་གསུང་ས་དང་ཐོས་བསམ་སྒོམ་གསུམ་བྱེད་ས་ཡིན། ནང་གི་སྐུ་གསུང་ཐུགས་རྟེན་གྱི་གཙོ་བོ་ནི་རྗེ་བཙུན་བྱམས་པ་མགོན་པོ་དང་རྗེ་ཡབ་སྲས་གསུམ། གསང་བདེ་འཇིགས་གསུམ་སོགས་དང་། རྒྱལ་བའི་བཀའ་བསྟན་འགྱུར། ཐང་ཀ། གྱང་རིས་སོགས་བཞུགས། འཇམ་དབྱངས་ལེགས་མཚོ་ཉིན་རྟག་པར་འདི་སར་ཕེབས་བཞིན་ཡོད། སྐབས་ལ་ལར་ཉིན་ཧྲིལ་པོ་འདི་ནས་འགོར། དེ་རིང་ནམ་རྒྱུན་དང་མི་འདྲ་བར་དགོན་པའི་དབྱར་མཚམས་བཞུགས་པའི་ཉིན་45རྫོགས་ནས་ཡུན་རིང་འགོར་མེད། དགེ་འདུན་པ་རྣམས་ལ་ཉིན་གསུམ་གྱི་གུང་གསེང་ཡོད། གུང་གསེང་འདི་ལོ་གཅིག་ལ་ཐེངས་གཅིག་མ་གཏོགས་མེད། དགེ་འདུན་པ་རྣམས་ཕྱིར་འཁྱམ་སར་འགྲོ་ཆོག་ལ། དགོན་པའི་ནང་ནས་དགེ་འདུན་པ་རྣམས་ཀྱིས་རྩ་འཛུགས་བྱས་པའི་ཤིང་ལུང་ཐོག་ཞུགས་ཀྱང་ཆོག་ད་ལོར་འཇམ་དབྱངས་ལེགས་མཚོ་ཕྱི་ལ་འཁྱམ་སར་འགྲོ་མེད་པ་རེད། དེ་རིང་ནི་གུང་གསེང་ཉིན་གསུམ་གྱི་ཉིན་མཐའ་མ་རེད། རྒྱུན་ལྡན་གྱི་སློབ་སྦྱོང་དང་ཆོས་ལུགས་མཛད་སྒོ་གཞན། ང་ཚོས་དབྱར་གནས་གྲོལ་རྒྱབ་ཉིན་གསུམ་ལ་གུར་ཕུབ་ནས་ངལ་གསོ་བྱེད་རྒྱུ་རེད། ཤིང་ལུང་ཉིན་གསུམ་གྱི་དགའ་སྐྱིད་དེ་ལོ་གཅིག་ལའང་ཡལ་བ་མེད། ད་ལོ་ཡི་ཤིང་ལུང་ལེགས་འགྲུབ་བྱུང་བ་དེ་རབ་བརྟན་ལགས་སྔ་རྒྱུག་ཕྱི་རྒྱུག་བྱས་པ་དང་འབྲེལ་བ་ཆེན་པོ་ཡོད། རབ་བརྟན་ལགས་ནི་དགོན་པའི་ནང་གི་བླ་རྒན་ཞིག་རེད། ཆོས་གྲྭར་ཞུགས་ནས་ལོ་ངོ་32འགོར་ཡོད། ད་ལོ་ཡི་ཤིང་ལུང་ཚུགས་ཆེད། ཁོང་གིས་དམངས་གཙོ་དོ་དམ་ཨུ་ལྷན་ས་ནས་ས་གནས་རེ་ཞུ་དང་རེ་སྐུལ་ཕོག་པའི་མཆན་ཡིག་བླངས་པ་མ་ཟད། ཤིང་ལུང་གི་འགྲོ་གྲོན་ཁག་ཅིག་ཀྱང་རག་ཡོད་པ་རེད། སྤྱིར་དགོན་པ་ཞེས་པའི་ཐ་སྙད་ནི་དབེན་པའི་དོན་ཡིན། དགོན་པའི་ནང་གི་གྲྭ་བ་ཚོས་རྒྱུན་པར་ཐོས་བསམ་སྒོམ་སྒྲུབ་སོགས་ནི་བྱ་བཞག་གཙོ་བོ་དེ་ཡིན། དད་ལྡན་མང་ཚོགས་ཀྱིས་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ། དགོན་པའི་ནང་གི་བླ་རྒན་ཞིག་ཡིན་པས་དགོན་པའི་དོན་དག་ཅི་ཡོད་རབ་བརྟན་ལགས་ཀྱིས་ཕྲག་ཏུ་ལེན་པ་དང་ཐུགས་ནང་འཛིན་པ་རེད། ད་ལྟ་རབ་བརྟན་ལགས་དགོངས་པ་ཞུ་སར་འགྲོ་དགོས། ཆོས་ཚོགས་འཚོགས་པའི་རིང་དགོན་པ་ནས་ཉིན་གསུམ་ཡན་གྲྭ་ཚེ། དམངས་གཙོ་དོ་དམ་ཨུ་ལྷན་ས་ནས་དགོངས་པ་ཞུ་དགོས། སང་ཉིན་ནས་བདུན་ཚན་དཀྱིལ་འཁོར་བཞེངས་དགོས་པས། རབ་བརྟན་ལགས་མ་བཅོས་རྒྱུ་ཆ་བླུ་སར་འགྲོ་རྩིས་ཡོད། བདུན་ཚན་དཀྱིལ་འཁོར་བཞེངས་པ་ལ་མདོག་མི་གཅིག་པའི་ཞལ་འདོན་མང་པོ་དགོས་པས། ད་ལྟ་དགོན་པའི་ནང་མང་པོ་ལྷག་མེད། བདུན་གྱི་རིགས་བཞེས་ནས་ཞོགས་པ་གཅིག་གི་ཞོ་གསོལ་ཆོ་ག་དང་བསྟུན་ནས་གཙང་མར་བཞག་པ་རེད། ཁ་འདོན་སྣ་ལྔ་གཙོ་བོར་བསྡེབས་པ་ལས་གྲུབ་པའི་བདུན་ཚན་གྱིས་ཆོས་ཀྱི་ཞིང་ཁམས་དང་འགྲོ་བའི་གཟུགས་རྣམས་སྒྱུ་རྩལ་གྱི་རྣམ་པས་མཚོན་པ་བྱས་ཡོད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུན་པོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུར། བདེ་གཤེགས་ཐམས་ཅད་དེ་ལྟར་བལྟ། རབ་བརྟན་ལགས་ཀྱང་དགེ་འདུན་པ་གཞན་རྣམས་དང་འདྲ་བར་ཆོས་སྒོར་ཞུགས་པ་དང་རྟོགས་པའི་སྒོ་མོ་ཕྱེ་དང་ཕྱེ་བཞིན་ཡོད། ཆོས་ཐམས་ཅད་སྟོང་པ་ཉིད། སྟོང་ཉིད་རྟོགས་པའི་རྩ་བ་སྙིང་རྗེར་ཐུག་ཁང་དམར་དགོན་པའི་ནང་དགེ་འདུན་པ་རྣམས་ཀྱིས་རིམ་གྲོ་སྒྲུབ་པ་དང་བསྔོ་བ་སྨོན་ལམ་གསུང་བ་སོགས་སྦྱིན་པའི་ཞིང་མཆོག་ཏུ་གྱུར་ཞིང་། དབུ་ཞུགས་རིས་མེད་ཀྱིས་འགྲོ་བའི་དོན་དུ་ལྷུར་ལེན་མཛད་པ་རེད། སྒོམ་སྒྲུབ་ཉམས་ལེན་གྱི་སྙིང་པོ་ནི་བདེ་སྟོང་ཟུང་འཇུག་ཡིན་ལ། སྙིང་རྗེ་ལས་འཁྲུངས་པའི་ཤེས་རབ་ཀྱི་འོད་སྣང་མི་ཡལ་བ་དེ་ཡིན། རི་བོ་ཆེན་པོའི་གསེང་དུ་དགོན་རྙིང་ཆགས། ཆོས་སྒོ་མ་ཉམས་ལོ་ངོ་བརྒྱ་ཕྲག་བརྟན། ལོ་ངོ་600ཙམ་གྱི་རིང་རི་བོའི་ཁུག་ཏུ་ཆགས་པའི་ཁང་དམར་དགོན་པའི་ནང་། གསང་འདུས་ལྷུག་ལྷུག་ཞུ་ཞིང་ཆོས་ཀྱི་དུང་སྒྲ་ གསང་ལམ་བགྲོད། བསམ་གཞིག་ལེགས་པའི་ནུས་མཐུ་ཡིས། ཕྱོགས་བཞིའི་གདུལ་བྱ་མ་བསྡུས་པ་ཡང་རང་ཉིད་འདུ།